དེ་ཡར་སླེབས་རྗེས་ལོ་གཉིས་ལྷག་ཙམ་ཕྱིན་སོང་། དེའི་ནང་ལ་ད་དུས་རྟག་པར་རེ་ཞིག་ད་ཚོང་གི་གོ་སྒྲིག་སྣེ་ཁྲིད་བྱས་རྗེས་མང་ཚོགས་ཁྲོད་ལ་ད་གཙང་སྦྲ་འཕྲོད་བསྟེན་ཡག་པོ་བྱེད་དགོས་པ། ད་སྣང་ཆེན་བཞི་དང་དགའ་ཞེན་བཞི། ཡང་མིན་ན་དབུལ་སྒྲོལ་གྱི་དེ་འདྲས་ཀྱི་ཤེས་བྱ་བརྒྱུད་བསྒྲགས་མང་པོ་བྱས་པ་རེད། ངའི་མིང་ལ་དབྱངས་ཅན་ཟེར་གྱི་ཡོད། ངའི་ཕ་ཡུལ་ནི་འཕན་པོ་ལྷུན་གྲུབ་རྫོང་ནས་ཡིན། ཨ་ནི་2013གྱི་ཟླ་བ་12པ་ས་དགའ་རྫོང་རུ་སྐྱོར་ཤང་སླེབས་པ་ཡིན། ད་ལྟ་བར་དུ་ལོ་ལྔ་ལྷག་ཕྱིན་སོང་། ཨ་ནི་ད་ལྟའི་ལས་ཀའི་ངོས་ནས་བྱས་ན་ནི། རུ་སྐྱོར་ཤང་ཚ་རང་གྲོང་ཚོའི་ཧྲུའུ་ཅི་ཨང་དང་པོའི་ལས་ཀ་དེ་བྱེད་ཀྱི་ཡོད། ཧྲུའུ་ཅི་ཨང་དང་པོའི་ལས་ཀའི་ངོས་ནས་ཆ་བཞག་པ་ཡིན་ན། ཨ་ནི་གཞི་རིམ་ཏང་འཛུགས་སྐྱོང་བྱས། ཨ་ནི་སྣང་ཆེན་བཞི་དང་དགའ་ཞེན་བཞིའི་ཤེས་བྱ་དེ་འདྲ་བརྒྱུད་བསྒྲགས་བྱས། ཨ་ནི་གཙོ་བོ་རེད་དེ་ད་དབུལ་སྒྲོལ་འགག་སྒྲོལ་གྱི་ལས་ཀ་དེ་ལེགས་གྲུབ་ཡོང་ཡ། ཨ་ནི་གཞི་རིམ་ཏང་འཛུགས་སྐྱོང་བྱས་དེ་ངོས་ནས་བྱས་ན། ཨ་ནི་ཏང་ཡོན་འཕེལ་རྒྱས་གཏོང་ཡ། ཨ་ནི་ཏང་གི་སྒྲིག་ཡིག་ཤེས་བྱ་དེ་འདྲ་སློབ་སྦྱོང་བྱེད་བཅུག་ཡ་དེ་བྱེད་ཀྱི་ཡོད། ཨ་ནི་དེ་ནས་སྣང་ཆེན་བཞི་དང་དགའ་ཞེན་བཞིའི་ངོས་ནས་བྱས་ན་གཙོ་བོ་རེད་དེ་ད་མང་ཚོགས་ཁྲོད་ལ་བརྒྱུད་བསྒྲགས་བྱས། སྣང་ཆེན་བཞི་དང་དགའ་ཞེན་བཞིའི་ནང་དོན་ག་འདྲས་ཡིན་མིན། ག་འདྲས་བྱས་ནས་རྒྱལ་ཁབ་ལ་དགའ་ཞེན་བྱེད་དགོས་མིན་ད་དེ་འདྲས་ཀྱི་སྐོར་ད་མང་ཚོགས་ཁྲོད་ལ་བརྒྱུད་བསྒྲགས་བྱེད་དགོས་རེད། ཨ་ནི་དབུལ་སྒྲོལ་འགག་སྒྲོལ་གྱི་ལས་ཀའི་ངོས་ནས་བྱས་ན། ཨ་ནི་གྲོང་ཚོའི་འགོ་ཁྲིད་ལ་རོགས་པ་བྱས་རྗེས། ཡིག་ཚགས་བཟོ་ཡ། དང་པོ་དེ། གཉིས་པ་དེ་ཨ་ནི་མཉམ་ལས་ཁང་དང་དེ་འདྲས་བཙུགས་རྗེས་མང་ཚོགས་ཀྱི་འཚོ་བའི་ཆུ་ཚད་དེ་ཚོ་མཐོ་རུ་གཏོང་ཐུབ་ཡ། ཨ་ནི་གསུམ་པ་དེ་ཨ་ནི་ཤང་དང་ཚོའི་བར་དུ་གི་འབྲེལ་གཏུག་དེ་ཨ་ནི་ཡག་པོ་བྱེད་ཐུབ་ཡ་བྱེད་ཀྱི་ཡོད། ཤང་ནས་དཔེ་ཆ་བཞག་ཡིག་ཆ་འདྲ་སྤྲད་པ་ཡིན་ན་དེ་གས་མང་ཚོགས་ཁྲོད་ལ་བརྒྱུད་བསྒྲགས་བྱེད་ཡ། ཡང་མིན་ན་ཡིག་ཆ་དེ་ཡར་བལྟས་རྗེས་ལས་ཀ་ག་རེ་ག་རེ་བྱེད་དགོས་ཡོད་མེད་དེ་ཚོ་གྲོང་ཚོའི་འགོ་ཁྲིད་ལ་གསལ་པོ་བཤད་ཐུབ་པ་བྱེད་ཡ། དེ་ནས་ཨ་ནི་གཙོ་བོ་རེད་དེ་ཨ་ནི་རྒྱལ་ཁབ་ཀྱི་ད་གཟིགས་སྐྱོང་སྲིད་ཇུས་ག་འདྲས་ག་འདྲས་ཡོད་མེད་མང་ཚོགས་ཁྲོད་ལ་བཤད་ཐུབ་པ་བྱེད་ཡ་བྱེད་དགོས་རེད། ཁང་པ་གསར་པ་དེ་འགྱོ་ཆོག་ར། དེ་གས་ཡིན་གཅིག་མིན་གཅིག་ནང་གཙང་པོ་ཡག་པོ་བྱེད། དེ་ནས་དེ་རྒྱལ་ཁབ་ཀྲུའུ་ཞི་དེ་ཁུ་བ་ཡར་རྒྱས་ཡ་བྱེད་བ་དེ་ཡག་པོ་བྱེད་སྐྱེ། ཁང་པའི་སྒང་བྱི་ཙི་ཡག་པོ་བྱེད་བཙུགས། དུས་རྒྱུན་ཚོའི་གི་འགོ་ཁྲིད་དང་དེ་གས་སྣེ་ཁྲིད་བྱས་རྗེས་མང་ཚོགས་ཀྱི་ནང་ཕྱིན་རྗེས་ཁྱིམ་ཚང་ཕྱིན་རྗེས་གཙང་སྦྲ་ག་འདྲས་ཡོད་མེད་ལྟ་ཡ། ཨ་ནི་མི་སྒེར་གྱི་གཙང་སྦྲ་ག་འདྲས་ཡོད་མེད་ལྟ་ཡ། གཙང་སྦྲ་འཕྲོད་བསྟེན་ལ་དོ་སྣང་བྱེད་དགོས་པའི་སློབ་གསོ་རྒྱག་ཡ་དེ་འདྲས་བྱེད་དགོས་ཡོད་ད། ཨ་ནི་དབྱར་དགུན་གཉིས་ལ་དབྱར་ཁ་ཡིན་ན་ད་ཆར་པའི་གནས་ཚུལ་ལྷག་པ་ཡིན་ན་ཨ་ནི་དུས་ཐོག་ཏུ་ད་མི་སྒེར་གནས་ཚུལ་ལྷག་སར་ཕྱིན་རྗེས་པར་རྒྱག་ཡ་རྒྱབ་ཡ་གངས་སྙན་སེང་ཞུ་བ་ཞུས། དགུན་ཁ་ད་ང་ཚོ་ས་ཆ་མཐོ་པོ་སོང་ཙང་གངས་མང་པོ་བཏང་གི་ར། ཨ་ནི་གངས་ལ་སྔོན་འགོག་དེ་གས་ལ་གྲབས་གསོག་ཡག་པོ་བྱེད་ཨ། གངས་ལ་སྔོན་འགོག་སོགས་བྱུང་བ་ཡིན་ན་ཏག་སེ་ཏག་སེ་ད་ཅ་ལག་མར་ཏག་ཏག་སེ་དུས་ཐོག་ཏུ་སྤྲད་ཐུབ་པ་བྱེད་ཡ་དེ་བྱེད་དགོས་རེད། ནས་དབུལ་པོ་དེ་གས་ཡིན་གཅིག་མིན་གཅིག་སོ་སོའི་ཁང་པའི་རྒྱ་ཁྱོན་དང་ཁང་པ་ག་དུས་བརྒྱབ་ཡོད་མེད། ཁང་པ་དེ་དབུལ་པོ་ཡ་ག་དུས་འཛུལ་ཡོད་མེད། དབུལ་སྒྲོལ་ག་དུས་ཐུབ་ཡོད་མེད་དེ་གས་ཤེས་ཐུབ་པ་བྱེད་ཤེས། ད་དེ་ཡར་སླེབས་རྗེས་ལོ་གཉིས་ལྷག་ཙམ་ཕྱིན་སོང་། དེའི་ནང་ལ་ད་དུས་རྟག་པར་རེ་ཞིག་ད་ཚོའི་གི་འགོ་ཁྲིད་སྣེ་ཁྲིད་བྱས་རྗེས་མང་ཚོགས་ཁྲོད་ལ་གཙང་སྦྲ་འཕྲོད་བསྟེན་ཡག་པོ་བྱེད་དགོས་པ། ད་སྣང་ཆེན་བཞི་དང་དགའ་ཞེན་བཞི། ཡང་མིན་ན་དབུལ་སྒྲོལ་གྱི་དེ་འདྲས་ཀྱི་ཤེས་བྱ་བརྒྱུད་བསྒྲགས་མང་པོ་བྱས་པ་རེད། སྐད་བྱས་པ་ནས་ད་ལྟའི་བར་ད་མང་ཚོགས་ཀྱི་བསམ་བློའི་གོ་རྟོགས་དེ་སྔོན་མ་ལས་ད་མཐོ་རུ་ཕྱིན་ཡོད་པ། གཙང་སྦྲ་འཕྲོད་བསྟེན་ངོས་ནས་བྱས་ན་སོ་སོའི་ནང་གི་གཙང་སྦྲ་སོ་སོས་བྱེད་མ་ལབ་ནས་བྱེད་ཐུབ་པ། རྒྱལ་ཁབ་ཀྱི་སྲིད་ཇུས་ལས་ད་ག་ལ་གང་འཚམ་གྱི་ད་ཧ་གོ་བསྡད་ཡོད་རེད། དོན་གྲུབ་མི་གི་པགས་ཤོག་དེ་སྐུ་ལ་རྒྱུག་ལ་ཨ། ཡོ་ཡོ། ད་རེས་མ་མ་ཨ་ལེ་དངུལ་ཞིག་འཛོམས་ས་སྨན་ཁང་འགྲོ་དུས་དངུལ་ཅིག་འཁྱེར་ཡ་འདུག་ག། ཁོ་རང་གཡས་གཡོན་དུ་ དེ་གས་སོ་སོའི་ནང་གཙང་སྦྲ་བྱེད་ཤེས། གཙང་སྦྲ་བྱེད་སྐྱེལ་ཡ་དེ་གས་ཡར་སྐྱེལ་དེ་གས་གཏན་འཁེལ་བཟོས་ཤག་ཨ། ད་དེ་རིང་ཡང་ད་ང་ཚོ་ཚ་རང་ལྟ་ག་འགྲོ་གི། དེ་ནས་རྗེས་དེ་ཡ་ཟ་ར་ད་དྲ་རྒྱ་ལྟ་བ་འགྲོ་གི། ཉེ་བའི་ལོ་བཞིའི་ནང་གི་ད་ང་ཚོའི་ལས་འགན་གཙོ་བོ་རེད་དེ་ད་དབུལ་སྒྲོལ་འགག་སྒྲོལ་གྱི་ལས་ཀ་དེ་རེད། དེའི་ནང་ལ་ད་ལོ་བཞིའི་ནང་ལ་མང་ཚོགས་སོ་སོས་ལས་ད་ངལ་ནུས་ཕྱིར་གཏོང་དང་ཨ་ནི་གྲོང་ཚོས་དོ་བ་མཉམ་ལས་ཁང་བརྒྱབ་དེ་འདྲས་བྱས་རྗེས་ད་མང་ཚོགས་ཆ་ཚང་གི་འཚོ་བའི་ཆུ་ཚད་དེ་དབུལ་སྒྲོལ་ལས་ཐུབ་པའི་ཆུ་ཚད་ཅིག་ལ་སླེབས་བཞག་ཡོད་རེད། བྱས་ཙང་ད་ལོའི་ལོ་འདིའི་ནང་ལ་ང་ཚོས་དབུལ་སྒྲོལ་བྱེད་ཐུབ་ཡག་སེམས་ཤུགས་ཆེན་པོ་ཡོད། ཨ་ནི་སྔོན་མ་ཡིན་ན་ད་མི་ཚང་ནང་ལ་སྦག་སྦག་ཟེར་འདྲ་ཡོད་མ་རེད། ད་ད་ལྟའི་ངོས་ནས་བཤད་ན་མི་ཚང་མང་ཆེ་ལ་སྦག་སྦག་ཡོད་པ། ཨ་ནི་དེ་བས་ཀྱང་མང་ཆེ་ལ་ད་མོ་ཊ་ཡོད་པ། ཨ་ནི་ལམ་ཁ་མེད་ས་ལམ་ཁ་ཡོད་པ། ཨ་ནི་གནས་སྤོས་ཀྱི་གྲོང་པ་ཕྱོགས་གཏོགས་ཡོད་རེད། དེ་ཚོ་ཆ་ཚང་ལོག་ལ་ཁང་པ་གསར་པ་བརྒྱབ་བཞག་པ་རེད། སྔོན་མ་ནི་སྤུ་གུ་སློབ་གྲྭ་བཏང་གི་མེད་པ། ད་ལྟ་སྤུ་གུ་སློབ་གྲྭ་བཏང་ཡག་ལ་དོ་སྣང་བྱེད་ཀྱི་ཡོད་རེད། ཆ་ཚང་ལོག་གི་སྤུ་གུ་ད་ལོ་ཚད་གཞན་པའི་གཞུག་གུ་སློབ་གྲྭ་གཏོང་གི་ཡོད་རེད། དེ་ནས་ཨ་ནི་ཁང་པ་མེད་ས་ཁང་པ་མེད་མགྱོགས་དཀའ་ངལ་ཡོད་མགྱོགས་དེ་ཚོ་ཡང་ཁང་པ་བརྒྱབ། ཨ་ནི་ལམ་ཁ་མེད་ས་ལམ་ཁ་བརྒྱབ། ཨ་ནི་ཟས་གོས་ལ་དཀའ་ངལ་མེད་པའི་ཐོག་ལ་ཨ་ནི་མི་ཚང་མང་ཆེ་ལ་ད་མོ་ཊ་བཏང་ཡག་ཡོད་པ་སོ་སོའི། ཨ་ནི་དེ་གས་དེ་ཨ་ནི་ང་ཚོས་ལོ་བཞིའི་ནང་ད་དཀའ་ལས་བརྒྱབ་པའི་འཕེལ་རྒྱས་རེ་ཅིག་རེད། ཚ་རང་གྲོང་ཚོའི་གི་ཧྲུའུ་ཅི་ཨང་དང་པོ་བྱས་རྗེས་ལོ་གཉིས་ཙམ་འགྲོ་གོ། དེ་མོ་རང་སླེབས་རྗེས་ད་མང་ཚོགས་ལ་སློབ་གསོ་རྒྱབ་ཡས་ཡིན་ནའི་པའི་ཆ་ཚང་དེ་འདྲའི་ད་སློབ་གསོ་རྒྱབ་ཡས་ཡིན་ནའི་རེད། ད་ཡག་པོ་དེ་བྱས་རྗེས་ཚོགས་འདུ་ཚོགས་བརྒྱུད་རིམ་དེ་དོན་དག་ཆུང་ཆུང་ཆ་བཞག་ཙང་ཚོགས་འདུ་ཚོགས་པའི་བརྒྱུད་རིམ་ཅིག་ལ་ཆ་བཞག་སོང་ནས་སྒྲིག་ལམ་སྒྲིག་སྲོལ་དེ་འདྲའི་ཡག་རུ་འགྲོ་ཕྱིན་ཡོང་། དེ་ནས་ལྷག་པར་དུ་ད་ང་ཚོ་དེ་དབུལ་སྒྲོལ་འགག་སྒྲོལ་གྱི་ལས་ཀ་དེ་སྤེལ་བ་ནས་བརྒྱུད་རྗེས་དེ་ནས་ཚ་རང་གྲོང་ཚོ་ལ་མོ་རང་གི་ད་སེམས་ཤུགས་ཡོད་ཀྱི་འཐག་ལས་ཀྱི་དེའི་ཐོག་ལ་ཤུགས་སྣོན་རྒྱབ་ཡས་དང་འབྲེལ་བརྟེན་བྱས་ཡོང་འབབ་འཕར་ཡག་གི་ཆེད་དུ་ལས་ཀ་ཡག་པོ་དེ་འདྲ་བྱས་སོང་། ཡག་ཤོས་བྱུང་ན་ད་འཐག་ལས་ནང་ལ་བུ་མོ་ཡོད་མགྱོགས་གང་ཚང་རྣམས་ཡོང་ན་ཡག་པོ་འདུག་ཡག་པོ་བྱས་ནས་སྦྱོང་ཤག་ཨ། ཉི་མ་དྲུག་ཕྱིན་སོང་ན་ཉི་མ་ཁ་ཤས་ཅིག་ཤོག་ཤིག་བཞག་ཁོ་ཚོ་ནང་མ་ཤང་ག་དུས་ཐོག་ར་མང་ཆེ། ད་ཚ་རང་གྲོང་ཚོ་ངོས་ནས་བལྟས་སོང་ན་ད་ང་ཚོ་ཚོན་གྱི་ཀྲི་པུའུ་ཧྲུའུ་ཅི་ཨང་དང་པོ་དབྱངས་ཅན། དེ་ནས་ང་ཚོའི་ཚོན་གྱི་ཏང་ཀྲི་པུའུ་གི་མི་སྣ་ཚོས་ཀྱི་ད་ཐབས་བརྒྱ་ཇུས་སྟོང་བྱས་ནས། མང་ཚོགས་ཁ་ཤས་ཅིག་གང་རེད་ཟེར་ན། གནས་སྤོས་ཀྱི་ཁང་པ་དེ་འདྲ་བརྒྱབ། ས་གཞན་ལ་གནས་སྤོས་བྱས་ནས་དབུལ་པོའི་གནས་ལས་ཐར་ཐུབ་ཀྱི་རེད། དེ་ནས་ལྷག་པར་དུ་ང་ཚོ་གི་ཚ་རང་གྲོང་ཚོ་ལ་འཐག་ལས་ཀྱི་དེ་འདྲའི་གི་མཉམ་ལས་ཅིག་བཙུགས་བཞག་རེད། དེའི་གི་ནུས་པ་དེ་གང་རེད་ཟེར་སོང་ན། ད་ང་ཚོ་ཚ་རང་གྲོང་ཚོ་གི་བུད་མེད་ཚོ་ད་ཕྱི་ལོགས་ལ་དེ་འདྲ་བ་ཡོང་འབབ་བསགས་པར་འགྲོ་མ་དགོས་པ། ད་སོ་སོ་ནང་ལ་བསྡད་ནས་གང་རེད་ཟེར་ན་ཡོང་འབབ་དེ་འདྲ་བསགས་ཐུབ་ཀྱི་རེད། ད་ནུས་པ་དེ་ཧ་ཅང་ཆེན་པོ་རེད། དབྱངས་ཅན་ཧྲུའུ་ཅི་ལྟ་གི་སོང་ན་གཅིག་ལས་ཀ་གང་ཡིན་ན་གཞི་སེམས་བྱེད་དགོས། ད་དམངས་ཤིག་དང་ད་ཚ་རང་གྲོང་ཚོར་དཀའ་ངལ་གང་ཡོད། ད་དེ་རིང་བསམ་འཆར་གང་ཡོད་དུས་ཐོག་ལ་ཐག་གཅོད་ཐུབ་པ་དང་དུས་ཐོག་ལ་གང་ལྟར་གོང་རིམ་ལ་ཡང་སྙན་སེང་ཞུ་དང་། གོང་རིམ་རིམ་པ་གོང་མའི་ཡོད་མ་འཆར་གཞི་དང་གང་ལྟར་རོགས་སྐྱོར་ག་རེ་འོང་ན་གང་ལྟར་དུས་ཐོག་ལ་མར་ཚ་རང་གྲོང་ཚོ་དམངས་ཚོགས་ཡིན་ན་རེད། འགོ་ཁྲིད་ཡིན་ན་རེད། མར་གང་ལྟར་སློབ་སྦྱོང་ཡིན་ན་ཅིག་དེ་རིང་བགོ་བཤའ་རྒྱག་གི་ཅ་ལག་ཡིན་ན་རེད། དུས་ཐོག་ལ་མར་སྐྱེལ་ཐུབ་དེ་འདྲའི་གི་ཕན་འབྲས་ཆེན་པོ་ཡོད་ས་རེད། འདི་ཡིན་རེད་ཞེས་གསུངས་སོང་། སླད་ཕྱིན་ཆད་ད་མང་ཚོགས་ཁྲོད་དུ་མང་ཙམ་ཕྱིན། རྒྱལ་ཁབ་ཀྱི་སྲིད་ཇུས་ཡིན་ན་འདྲ། ད་གཙང་སྦྲ་འཕྲོད་བསྟེན་ལ་སོགས་པའི་དེ་འདྲའི་གི་ཐོག་གི་ཤེས་བྱ་བརྒྱུད་བསྒྲགས་མང་ཙམ་བྱས་ཏེ། ཨ་ནི་མང་ཚོགས་སོ་སོས་ད་དཀའ་ལས་བརྒྱབ་བྱས་དབུལ་སྒྲོལ་ཐུབ་པ་བྱེད་ཡག་གི་སེམས་ཤུགས་ཡོད། ཁྲོམ་ལ་ཉུང་ཅིག་ཁྲོམ་ད་དུང་ཉུང་ཅིག་ལན་རྒྱག་ཡག་མ་བྱུང་ན་ལས་གཙང་སྦྲ་དེ་ཡག་པོ་ཅིག་མ་བྱས་ན་ངོ་ཚ་མི་ལ།